མ་ར། ད་ཨ་ཁུ་མིག་ཤེལ་བཟོ་བ་ལས་དེ་རེད། ཁ་སང་ཨ་མ་ལ་མིག་ཤེལ་བཟོ་ས་དེ་རང་འཇགས་ལས་དེ་ད་ཕ་རེམ་བསྡམས་དེར་ད། ག་འདི་བསྡད་ཡོད་དོ་ནི་ཕ་རེམ་ལྟ་ད། ཀུན་ཕན་གད་མོ་ཤོད་ད། ཨ་འདི་ཀུན་ཕན་པཱ་ལགས་རྣམ་འགྱུར་སྟོན་ད། པཱ་ལགས་རྣམ་འགྱུར་སྟོན་ད། པཱ་ལགས་རྣམ་འགྱུར་འདིར་ཁོ་ཅི་པཱ་ལགས་རྣམ་འགྱུར་སྙིང་རྗེ་ལ། ད་ད་པཱ་ལགས་རྣམ་འགྱུར་སྟོན་ད། པཱ་ལགས་རྣམ་འགྱུར་སྟོན་ད། རྣམ་འགྱུར་སྙིང་རྗེ་སྟོན་ད། རྣམ་འགྱུར་སྙིང་རྗེ་གད་མོ་ཤོད་ད། གད་མོ་ཤོད་ད། གད་མོ་ཤོད་ད། ཨོ་ད་ང་ཁ་སང་མའི་སུར་ལ་ལས་ཀ་ཚར་ནས་ཨ་ཁུ་མིག་བསྟན་ཚང་མ་ཚར་ནས་ཡོད། ཨ་ཚོ་ཧུན་སུར་ལ་སླེབས་ཡིན། ཧུན་སུར་ལ་མདང་དགོང་ད་བསྡད། ད་ད་ལྟ་ང་ཚོ་ད་ཞོགས་ཀའི་ཞོགས་ཟས་ཚར་ནས་ཆུ་ཚོད་10་པ་ནས་ཐོན་ཡིན། ཧུན་སུར་ནས་ཡ། ཨ་ཅེ་སྐལ་བཟང་གིས་སྦག་སྦག་བཏང་འགྲོ་བསྡད་ཡོད། ཨ་ནི་ད་ཕར་འགྲོ་ཆུ་ཚོད་10་པ་ནས་ཐོན་ཡིན་པ། ད་ཆུ་ཚོད་11་ལ་སླེབས་ཐུབ་ཀྱི་རེད། ད་ཧུན་སུར་བརྒལ་ཚར་སོང་། ལམ་ཁ་དཀྱིལ་མ་ལ་ཏིས་རེད། ཨ་ནི་བརྙན་ཐུང་བཟོས་ཞུ་ཅིག་ཟུར་ལ་ཅིག་བཀག་ཡིན་པ། སྦག་སྦག་བཏང་འགྲོ་བསྡད་ཡོད། གནམ་གཤིས་སྐྱིད་པོ་འདུག་ཡོད། ཁ་ཚ་ཚ་ཡོད། ཉི་མ་ཚ་བོ་ཚ་བོ་ཚ་བོ་མི་འདུག་ཡོད། ཏག་ཏག་རེད་ཤག་འདི་སྦག་སྦག་འདི་ནམ་རྒྱུན་དང་མ་འདྲ་ཡིན། ད་སི་ཀུ་ཊི་རེད། ད་འདི་ཆེ་རོ་བརྗོད་ད། བཏང་ར་བདེ་བོ་འདུག་འདི་བུ་ལེཊ་བཏང་རྒྱུ་རོ་ཡ། ད་བུ་ལེཊ་བཏང་ལ་ཐེངས་མ་གཅིག་ཐེངས་མ་གཅིག་བཏང་མྱོང་ཡོད་ད། བདེ་བོ་དཔེ་འདུག་ཡ། བདེ་རོ་ཡ། ཨ་ནི་སར་ལ་ནི་ཡ། སྐྱིད་པོ་ར་ཞིག་འདུག་འདི་སྦག་སྦག་ཆེན་པོ་རོ་བརྗོད་རེད། ངའི་ཅ་ལག་དང་པོ་ང་ཕར་བསྐུར་ཡིན་པ། མི་བེ་ལ་ཀུ་པི་ལ་འགྲོ་ངེས་རག་ས། བེ་ལ་ཀུ་པི་ལ་འགྲོ་ངེས་རག་སོ་ར། ངའི་སྒྲ་སྙན་དང་ངེད་ཀྱི་ལྟོ་ཕད་བརྗོད་ར། ཆས་བརྗོད་ར། ཊོ་ལི་བེག་ཁྲུས་བརྗོད་ར། འོ་དེ་ནི་བེ་ལ་ཀུ་པི་ལ་བསྐུར་ཚར་ཡིན། ཨ་ནི་ང་ཁ་སང་ཧུན་སུར་བར་དུ་ཅི་ཅི་ནང་པ་ན་སླེབས། འདི་ནི་ཚུར་སྦག་སྦག་བཏང་འགྲོ་དེ་ཡོད། འོ་དེ་ད་ཅ་ལག་མེད་ར། ཨ་ནི་ཏིས་ལྷོད་ལྷོད་འགྲོ་ཞིག་འདུག་དེ་འདྲ་རེད། ད་འགྲོ་ཡིན་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་གིན་བརྙན་ཐུང་འགོ་བཙུགས་དུས་སྐབས་སུ་ལ་འཚམས་འདྲི་ཞུ་ཡ་རག་མ་སོང་ཡ། ད་ཚང་མ་མགྱོགས་པོ་མགྱོགས་པོ་གཅིག་རྗེས་གཅིག་གིས་ནས་ཐུག་རྒྱུ་རོ་ཞིག་སྟོན་ཡིན་ར། ཨ་ནི་ད་ཁ་སང་ང་ནང་ནས་ཆུ་ཚོད་6་དང་སྐར་མ་40། ང་ཚོ་6་དང་ཕྱེད་ཀ་ནས་ད་སྤྱི་སྤྱོད་རླངས་འཁོར་ཅིག་ཡོད་རེད། འདི་རྗེས་ཟིན་པ་བྱས་ནས་ནང་ནས་ཐོན་ཡིན་པ། ང་དེ་དུས་ནང་ཐོན་དུས་བསྟན་ཆོས་ཡང་ཉལ་བསྡད་ཤག་ར། ད་ཁོ་གཉིད་ཚད་མེད། གཉིད་སྐྱིད་མདོག་ཉལ་བསྡད་ཤག་ཡ། ཁུག་བསྡད་ཤག་གཉིད་ཚད་མེད། ཨ་ནི་དེ་ནས་མའི་སོར་ལ་ཨ་ཁུ་མིག་བསྟན་དགོས་ཡོད། ཨ་ཁུ་ཁ་སང་འདི་སྔོན་ནས་ཟླ་བ་6་7་སྔོན་ལ་མིག་གཤག་བཅོས་བཏང་རེད། མིག་གཉིས་ཀ། འདི་རྗེས་ལ་ཡང་བསྐྱར་སྨན་ཁང་བསྟན་དགོས། ད་ཕོ་ལོ་ཨབ་ཅེག་ཨབ་ལབ་ཀྱི་ད་ང་ཚོ། ཡང་འདི་རྗེས་ལ་ད་གཤག་བཅོས་བཏང་ཚར་ནས་ཟླ་བ་6་རྗེས་ལ་ཡང་ག་འདྲ་འདུག་ལྟ་རོགས་བྱ། འོ་དེ་བྱས། འདི་རྗེས་ལ་ཨེམ་ཆི་གིས་ཡང་ཟླ་བ་6་རྗེས་ལ་ཡང་བསྐྱར་ཤོག་ལབ་སོང་ཡ། ཨ་ནི་ཨ་ཁུ་མིག་བསྟན་རེད། མིག་ཡག་པོ་བསྡད་ཤག་ལབ། ཁ་སང་གཤག་བཅོས་བཏང་རྒྱུ་དེ་ད་ལྟ་ཨེ་ལར་ཇི་འདྲ་བོ་དང་ང་ཚོ་ནམ་རྒྱུན་ལག་པ་དྲེག་པ་འདྲ་བོ་ཨ་ནི་ལག་པ་མཛུ་གུ་མིག་ནང་ལ་ཨ་ནི་ཡང་སེ་བྱས་ཡོད་མ་རེད་ལབ་ས། ཨ་ནི་ང་ཚོ་ལག་པ་ག་ག་ས་འཆང་གོ་ར་ཡ། ནོ་དེ་གི་མིག་ལ་དེ་བྱེད་དུས་ནད་འབུ་འདྲ་བོ་ལབ་དགོས་རེད། ད་ང་ཚོ་ཨེ་ལར་ཇི་འདྲ་བོ་ཆགས་ཀྱི་རེད་ས། ཟབ་ར་རྒྱག་འདྲ་བོ་ད་ཨ་ནི་བྱེད་ནས་ཡ། འདི་གི་མིག་ནང་མིག་སྨན་བླུགས་ཡས་ཅིག་སྤྲད་སོང་། དེ་ནས་མིག་ཤེལ་ཐག་རིང་པོ་ལྟ་ཡ་དང་ཉེ་འགྲམ་ལྟ་ཡ་མིག་ཤེལ་ཡ་གཉིས་ཀ་བཟོ་དགོས་འདུག་ལབ་ཟེར་ཡ། ཨ་ཁུ་ལ་པ་ཝར་ཏིས་འདུག་ལབ་སོང་། འོ་དེ་མིག་ཤེལ་བཟོས་བྱས་ནས་ཨ་ནི་ཕྱི་པོ་འདྲ་བོ་ཆགས་སོང་མའི་སོར་ལ། ཨ་ནི་དེ་ནས་ཨ་ཁུ་ཕར་གཞིས་ཆགས་ལ་ཀོ་ལི་གྷལ་ལོག་སོང་། ཨ་ནི་ང་ཚུར་ཧུན་སུར་ལ་སླེབས་ཡིན་པ། ཨ་ནི་ཧུན་སུར་ལ་ཅོ་ཅོ་སྐལ་བཟང་འགྲམ་བསྡད། ཨ་ནི་ད་རིང་ཨ་ནི་གཞི་ནས་ཚུར་ཐོན་ཡོང་ཡིན། ཅོ་ཅོ་སྐལ་བཟང་སྦག་སྦག་བཏང་སླེབས། ཞོགས་ཀས་ནང་ནས་ཐོན་དུས་ཆུ་ཚོད་10་པ་ཙམ་རེད་ཤག་ཨ་ནི་ལས་ཁ་སང་འོང་བེ་ལ་ཀུ་པི་ལ་ངེད་ཀྱི་ང་རང་གི་ལྟོ་ཕད་ཆས་བརྗོད་ར་ཊོ་ལི་བེག་དང་ཨ་ནི་སྒྲ་སྙན་གཉིས་ཨ་ནི་བསྐུར་ར་ཟེར་ཡ། བེ་ལ་ཀུ་པི་འགྲོ་མཁན་མོ་ཊ་ག་དུས་བརྒལ་ས་དཔེ་ཡག་པོ་བྱུང་སོང་། ཨ་ནི་ངེད་ཀྱིས་འདི་འཁྱེར་རོགས་བྱེད་ལབ་ཡིན་པ་མོ་ཊ་ནང་ལ། ད་གིན་ཚུར་འོང་དུས་སྐབས་སུ་ལ་འདི་ལེན། ཨ་ནི་ཏག་ཏག་བྱས་སོང་ཡ། ཤེས་ང་སྤྱི་སྤྱོད་རླངས་འཁོར་ནང་ལ་ཡང་མའི་སོར་ནས་ཕྱིན་ཧུན་སུར་བར་དུ་ལ་ལྟོ་ཕད་ཅིག་འཁྱེར་སྒྲ་སྙན་ཅིག་འཁྱེར་འདི་བྱས་ནས་དཀའ་ལས་ཁག་པོ་འདུག་ཡ། ཨ་ནི་འོ་འདི་ཡི་ཏག་ཏག་ཁོ་རང་མའི་སོར་ལ་ག་དུས་དཔེ་ཡག་པོ་བརྒལ་སོང་ཡ། ཨ་ནི་ཅ་ལག་འདི་སྐོར་ང་རང་རྒྱབ་ཀྱི་གཅིག་པུ་ཅིག་འཁྱེར་ནས་ཨ་ནི་ལས་སླ་པོ་འདྲ་བོ་ཆགས་སོང་ཡ། འོ་དེ་བྱས་ད་ད་ལྟ་ང་ནི་ད་རྣམ་པ་ཚོ་མཁྱེན་ཚར་ཡོད་ཀྱི་རེད། ག་པར་སླེབས་ཡོད་མེད་ཡ། རྒྱབ་ལོགས་ལ་ལྟ་བྱས། ད་འདི་རྒྱབ་ལོགས་དེ་མང་པོ་མཐོང་ཡོད་ཀྱི་རེད་ཡ། ངེད་ཀྱི་རྒྱབ་ལྗོངས་དེ་ཉེ་ཆར་རང་སྤྱི་ཟླ་4་པ་རེད། ང་4་པ་ཡིན་ན་ཅིག་སླེབས་ཚར་ཟིན་ར། འོ་དེ་རྣམ་པ་ཚོ་མཁྱེན་ཚར་ཡོད་འགྲོ། ད་ང་མཁྱེན་མེད་ན་ངའི་ལག་གོ་ལག་ཆེ། ད་ང་ད་ལྟ་སེ་ར་བྱེས་ལ་སླེབས་ཡོད། སེ་ར་བྱེས་བཀྲ་ཤིས་ཆོས་གླིང་ལ་ཨ་ནི་དབྱར་དུས་སློབ་གྲྭ། ད་ཕྱི་རྒྱལ་ཁག་གི་སློབ་ཕྲུག་ཁ་ཤས་ཡོད་རེད། ཁོང་ཚོ་ལ་ནི་ཡང་ཅིག་གཞས་དང་ཞབས་བྲོ་དང་ཅིག་ཡང་རོལ་ཆ་དང་དེ་བསླབ་པའི་ཆེད་དུ་ཡང་བདུན་ཕྲག་གསུམ་རིང་ལ་ནི་ང་དེ་ལ་བསྡད་རེད། ཨ་ནི་ཁ་སང་ཁ་སང་ད་དེ་མོན་རྟ་དབང་ཕྱོགས་ནས་སློབ་ཕྲུག་ཁ་ཤས་སླེབས་ཡོད་ར། ཁོང་ཚོ་ལ་སློབ་ཁྲིད་བྱས་རེད། ད་ད་ལྟ་ཕྱི་རྒྱལ་ཁག་ཕྲུ་གུ་ཚོ་ལ་ར། འོ་དེ་བྱས་སླེབས། ཨ་ནི་ད་གིན་ནང་ནས་ཆུ་ཚོད་10་པ་ཐོན་ར། དེ་ལ་ཆུ་ཚོད་11་ཡོད་དེ་བ་ཅིག་སླེབས་སོང་ར། དེ་ནས་སླེབས་ཨ་ནི་ཁྲུས་རྒྱབ་བྱས་ནས་ར། ད་ད་ང་དེ་ཚིག་ཇ་ནག་པོ་ཞིག་བཏུང་བསྡད་ཡོད། བྷ་ལེག་ཀོ་ཧྥི་ཞིག་བཏུང་བསྡད་ཡོད། འོ་འདི་བྱས་ད་ད་ལྟ་ང་ཚོ་ཆུ་ཚོད་3པ་ལ་འདི་རེད། དབུ་འབྱེད་མཛད་སྒོ་རེད། འདི་ལ་ཨ་ནི་དབུ་འབྱེད་མཛད་སྒོ་རེད། དེ་ཡིན་དུས་ད་ལྟ་ཏིས་དུས་ཚོད་འདུག་ར། ཨ་ནི་ལྷོད་ལྷོད་བསྡད་དེ་རེད། གནམ་གཤིས་དཔེ་ཡག་པོ་སྟོན་སོང་། སྦག་སྦག་བཏང་དུས་སྐབས་སུ་ལ་ང་ནི་ཚ་བ་འོད་ཚིག་གི་རེད་བསམ་མ་རེད། ག་རེ་འཁྱག་གི་རེད། མཚམས་མཚམས་སྦག་སྦག་བཏང་དུས་ས་འོད་འཁྱག་གི་འདུག་མཚམས་མཚམས་ཡང་ཉི་མ་འོད་གཏིང་ཤར་ཚ་བ་ཚ་བོ་འདུག་ཡ། འོ་དེ་ད་ལན་གནམ་གཤིས་ཏག་ཏག་རུ་སྟོན་སོང་ར། ཨ་ནི་ལམ་ཁ་ལ་ད་ལྟ་ལམ་ཁ་འོད་བཟོ་བཅོས་རྒྱག་བཞིན་པ་ལམ་ཁ་བཟོ་བཞིན་པ་རེད་ཤག་ལམ་ཁ་རྒྱ་ཆེར་བཏང་གི་འདུག་ཨ་མ་མ་ལམ་ཁ་དཔེ་རྒྱ་ཆེན་པོ་བཏང་གི་འདུག་ཨ་ནི་འོ་དེ་བཟོས་དེ་ཤག་ལམ་ཁ་དེ་ནས་ཡང་ཧུན་སུར་ནས་ཡ་དམིགས་བསལ་གྱི་ཡ་ལམ་ཁ་དཔེ་ཡག་པོ་བཟོས་དེ་ཤག་ཨ་ནི་འོ་དེ་བྱས་ད་ད་ལྟ་ཏིས་ནས་ནི་མཛད་སྒོ་འགོ་བཙུགས་ཀྱི་རེད། ཨ་ནི་དེ་རྗེས་ལ་བརྙན་ཐུང་མུ་མཐུད་ནས་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། དེ་ནས་ད་ང་ཚོ་ཉི་མ་གཅིག་ར་ཉི་མ་གཅིག་དེ་ལ་གནས་ཀྱི་ག་འདྲ་སེ་འགྲོ་གི་རེད། ག་འདྲ་སེ་དུས་ཚོད་བཏང་གི་རེད་ལབ་དུས་སྐབས་སུ། ཨོ་ད་ད་ལྟ་རང་ཁ་སང་ང་ཚོ་དབུ་འབྱེད་མཛད་སྒོ་ཚར་སོང་། ཨ་ནི་མར་ཚུར་སླེབས་ཡིན་པ། ཕྱུ་པ་བརྗེ་པོ་རྒྱག་སླེབས་ཡིན། ཨ་ནི་ད་ལྟ་དུས་ཚོད་ད་འདུག་ད་དགོང་དག་ཁ་ལག་ཆུ་ཚོད་6པ་ལ་ར། ད་ལྟ་ཆུ་ཚོད་5པ་ཟིན་པ་སྐར་མ་5ཙམ་རེད་ཤག་ར། ཨ་ནི་ད་ད་གིན་དབུ་འབྱེད་མཛད་སྒོ་ལ་ག་ལ་ལབ་ན། ཨོ་ཁ་སང་ད་ལྟའི་ད་ལན་སྤུ་གུ་སེ་ར་བྱེས་ཀྱི་སྤུ་གུ་40ལེན་ཤག་ར། ཟླ་ཉིན་ལོ་70་དོན་གྲངས་རོ་ཞིག་ལེན་ས། འདི་ངའི་འདི་གི་དངོས་ཀྱི་ལོ་འདི་ལ་སྤུ་གུ་50་གྲངས་རོ་ཞིག་ལེན་ས། ཨོ་བྱས་ད་ད་ལོ་སྤུ་གུ་40གིས་ལེན་ཤག་ར། ཨ་ནི་སྤྱིར་བཏང་སེ་ར་བྱེས་ལ་སློབ་ཕྲུག་དེ་ལ་འཛུལ་ཞུགས་བྱེད་མཁན་འཚང་ཁ་ཤིག་ཤིག་འདུག་ལ་ཟེར་ར་ཡ། ག་ཡིན་ན་ན་སེ་ར་བྱེས་དབྱར་དུས་སློབ་གྲྭ་དེ་དཔེ་ཚགས་ཚུད་པོ་འགྲོ་གི་འདུག་ཡ། ཨ་ནི་འོ་དེ་བྱས་ནམ་རྒྱུན་དེ་ལ་སླེབས་ད་ཡིན་པ་བྱས་ར། ཉི་མ་21རིང་ལ་ད་ཁོ་བདུན་ཕྲག་གསུམ་རིང་ལ་དེ་ལ་སླེབས་དགོས་ར། ཁོང་ཚོ་ཡང་དུས་རྒྱུན་དུ་ཁོང་ཚོ་ག་ལ་བ་རྒན་ལགས་ཚོ་གིས་སེ་ར་བྱེས་རྒན་ལགས་ཚོ་གིས་ཨ་ནི་ག་རེ་དྲ་ཐོག་བརྒྱུད་ནས་སློབ་ཁྲིད་བྱེད་དེ་དགོས་ར་ཡ། ཨ་ནི་འོ་འདི་གི་ཁ་སོ་ར་ཡ། ད་གི་བུ་མོ་གཅིག་ག་ལ་ཟེར་ལབ་ན་ར་ཡ། སྡིངས་ཆའི་སྒང་ལ་སོ་སོའི་མྱོང་ཚོར་འདྲ་ཅིག་བཤད་ད་ལ་ཟེར་ར་ཡ། བུ་མོ་གཅིག་ག་རེ་བཤད་ཟེར་ལབ་ན། ནམ་རྒྱུན་རྒན་ལགས་ང་རང་རྒན་ལགས་དེ་ཁ་སང་དྲ་ཐོག་སློབ་ཁྲིད་བྱེད་དུས་སྐབས་སུ་ལ་ད་ཁ་པར་ནས་མ་གཞི་མཐོང་ཡ་ཡོད་མ་ར་ཡ། ཁ་པར་ནས་མ་ད་ང་ཚོ་སློབ་ཁྲིད་བྱེད་སློབ་སྦྱོང་བྱེད་བྱེད་དགོས་ར་ཟེར། ད་ལན་དེ་ལ་ཨ་ནི་ང་རང་རྒན་ལགས་དངོས་སུ་མཐོང་དུས་སྐབས་སུ་ལ་མིག་ཆུ་ཤོར་སོང་ལ་ཟེར་ཡ། ཨ་ནི་འོ་འདི་ལ་ར་དཔེ་ཁ་ལོ་ར་སྙིང་རྗེ་མོ་དཔེ་མཐོང་སོང་ཡ། ད་སྙིང་རྗེ་སྤུ་གུ་ཚོ་ནམ་རྒྱུན་ད་རྒན་ལགས་ཚོ་གིས་ད་ཧུར་ཐག་པ་ད་ཁྲིད་དེ་འོ་ར་ཡ། ཨ་ནི་ཁ་སོ་རེད་དྲ་རྒྱ་བརྒྱུད་ནས་ཡ། འདི་ཡིན་དུས་ད་སོ་སོ་རྒན་ལགས་ད་ཉི་མ་རྟག་པར་ད་དྲ་ཐོག་ནང་བསྡད་དོ་དེ་ད་དེར་ཐེངས་མ་དང་པོ་ཨ་ནི་སོ་སོ་དངོས་སུ་མཐོང་ར་ཡ། ཅིག་ཚོར་བ་ཅིག་ཡོད་ར། མོ་གི་བཤད་སྟངས་ཅིག་ཡོད་ར། སྙིང་རྗེ་མོ་དཔེ་བཤད་ས་ཡ། འོ་དེ་ང་རང་རྒན་ལགས་མཐོང་ར་ས་དཔེ་དགའ་སོང་ལ་ཟེར་ཡ་ཡ། ཨ་ནི་ཁ་ལོར་མིག་ཆུ་ཐོན་སོང་ལ་ཟེར་ཡ། སྙིང་རྗེ་བཤད་སོང་ར། འོ་དེ་བྱས་བྱས་ནས་ད་སྤུ་གུ་ད་ལོ་སྤུ་གུ་40འདུག་ཨ་ནི་འཛིན་གྲྭ་རེ་རེ་ལ་ད་སྤུ་གུ་12་13འདྲ་ཅིག་ཨེ་འདྲ་འདྲ་ཆགས་ཀྱི། ད་ད་ངས་བརྩིས་ན་ད་རྦད་ཉུང་བ་འདྲ་རེད་ཤག་ར། ཨ་ནི་ལྷོད་ལྷོད་འདྲ་ཆགས་ཡ་རེད་ཤག་ཨ་ནི་འོ་དེ་རེད། ཨ་ནི་ཨ་མ་ལགས་ཅིག་ཐུག་སོང་། ཨ་མ་ལགས་དེ་མོ་རང་བུ་མོ་ཟླ་ཉིན་ལོ་མ་ཁ་ས་དེ་ལ་དབྱར་དུས་སློབ་གྲྭ་བཏང་ཡིན། ཨ་ནི་གཞས་དང་ཞབས་བྲོ་དཔེ་ཡག་པོ་བསླབས་ཤག་ཐུགས་རྗེ་ཆེ་ལབ་སོང་ར། ཨ་ནི་ཧ་ད་དེ་གཞས་བསླབ་རྒྱུ་དེ་ཚོ་རྨོ་མོ་ལགས་དང་དེ་ཁོ་ཚོ་དེ་ལ་ཨ་ནི་གཞས་བཏང་སྒྲ་སྙན་སྤྲོད་ཨ་ནི་བྱས་ཡིན་ལབ་སོང་ཡ། ཨ་ནི་དཔེ་ཡག་པོ་བྱུང་སོང་ལབ་སོང་། ཐུགས་རྗེ་ཆེ་ལབ་སོང་། འོ་དེ་ཨ་ནི་ང་རང་ཡང་དགའ་བོ་བྱུང་སོང་དེ་ཁོ་ར་ཡ། ཨ་ནི་ཟླ་ཉིན་ལོ་སྤུ་གུ་སླེབས་རྒྱུ་སྤུ་གུ་བཞི་ལྔ་ཅིག་འདུག་ཡ། ཨ་ནི་དེ་ལ་ར་རང་འཇགས། ཨ་ནི་འོ་དེ་གཞན་པ་ཚང་མ་གསར་པ་རེད་ཤག་འོ་དེ་རེད་ཤག་ཨ་མ་ད་ཕྱུ་པ་གྱོན་ར་ཚད་པ་ཚ་ལ་དོ། ཨ་ནི་ད་དེས་ནི་ད་དེས་ངལ་གསོ་རྒྱབ། ཨ་ནི་དེ་ནི་མ་ཁ་ལག་ཟ་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་རྗེས་མའི་བརྙན་ཐུང་ག་དུས་བླུག་མེད་ཧ་མ་སོང་། གང་ཡིན་ཟེར་ན་ཡ་ཡ། དེ་ལ་དྲ་རྒྱ་འོད་སྐྱོ་བོ་འདུག་ར་ཡ། ཨ་ནི་དྲ་རྒྱ་སྐྱོ་དྲགས་ནི་ད་ཅིག་བརྙན་ཐུང་བཟོས་ར་ཡ། ཨ་ནི་ད་བླུག་དུས་སྐབས་སུ་ལ་ར་དགོང་དག་མཚམས་རེ་ར་དགོང་དག་བརྙན་ཐུང་བླུག་ནི་ཤག་ང་རང་གཉིད་ཤོར་འགྲོ་ད། ད་དུས་སང་ཉིན་ཞོགས་ཀས་དེ་ལ་འཛུལ་མེད་རྒྱུ་ཨེ་འདྲ་འདྲ་ཆགས་ཀྱི་འདུག་གནས་སྟངས་ཡ། འོ་འདི་ད་ང་རང་ངོས་ནས་གང་ཐུབ་ཐུབ་རོགས་བྱེད་ཡ། བརྙན་ཐུང་ལེན་ནས་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ར། དྲ་རྒྱ་ག་བ་ཡག་ས་ཡོད་ན་འོ་དེ་ལ་མ་ཨ་ནི་འགྲོ་གི་ཡིན་ར་ཡ། ཨ་ནི་ཡང་གལ་སྲིད་ཅིག་ཁ་ལོ་རེད་འདི་དུས་ཚོད་ཏག་ཏག་བླུག་མ་ཐུབ་ན་ཡང་དགོངས་འགལ་མེད་ཡ་ཞུ། འོ་དེ་རེད། ལགས་སོ།